རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་འདི་ཟུར་ཁྲིད་མཉེན་ཆས་འདི་བརྒྱུད་ནས་ཀ་ཧུད་ཀྱི་ཀུའི་ཛི་ཡང་ན་ཀ་ཧུད་ཀྱི་དྲི་རྩད་བཟོ་སྟངས་སྒང་སྟོན་གྱི་ཡིན། ཀ་ཧུད་ཀྱི་དྲི་རྩད་བཟོ་ཡས་ཀྱི་ཆེད་དུ་ཐོག་མ་ང་རང་ཚོ་ལ་ཀ་ཧུད་ཀྱི་ཁ་བྱང་དགོས་ཀྱི་ཡོད་རེད། དེ་སོང་ཙང་ད་རིང་ང་ཚོ་དང་པོ་ཀ་ཧུད་ཀྱི་ཁ་བྱང་འདི་བཟོ་གི་ཡིན། ཀ་ཧུད་ཁ་བྱང་བཟོ་ཡས་ཀྱི་ཆེད་དུ་ཝེབ་བྷ་རའུ་ཛར་ནང་ལོགས་ལ་kahoot.com ཟེར་མནན་པ་ཡིན་ན། ང་ཚོ་ཤར་རྒྱག་ཀ་ཧུད་ཀྱི་ཁ་བྱང་གསར་པ་བཟོ་ས་ལ་འཁྱེར་འགྲོ་གི་རེད། དེ་ནས་གཡས་ཕྱོགས་ལ་ཡོད་པའི་Sign up for free ཞེས་པ་དེ་མནན་པ་ཡིན་ན། ང་ཚོའི་ཀ་ཧུད་ཀྱི་ཁ་བྱང་བཟོ་ཡ་དེ་སླེབས་འགྲོ་གི་རེད། ཐོག་མ་དེ་ལ་ཁོ་རང་ཚོས་དེ་ལ་གདམ་ག་མང་པོ་ཞིག་སྤྲད་ཡོད་རེད། Professional teacher, student, family ཟེར་སྤྲད་འདུག་བ། ད་དེ་རིང་དེ་ལ་ང་རང་ཚོ་ཕལ་ཆེ་བ་ཅིག་དགེ་རྒན་རྣམ་པ་ཚོ་ཆགས་ཀྱི་ཡོད་ཙང་ངས་དེ་རིང་དེ་ལ་teachers ཟེར་གདམ་ག་བྱེད་ཀྱི་ཡིན། དེ་ནས་དེ་ལ་སོ་སོ་གི་ལས་ཀ་བྱེད་ས་དེ་གདམ་ག་བྱེད་ས་ཞིག་སླེབས་འདུག་ད་ལྟ་སློབ་གྲྭ་སློབ་གྲྭ་ཆེ་བ་School Administration, Business ཟེར་མང་པོ་ཞིག་སྤྲད་ཤག་ར། དེ་ནང་ལོགས་ལ་ངས་ད་ལྟ་སློབ་གྲྭ་ཟེར་གདམ་ག་བྱེད་བཞག་གི་ཡིན་ར། ད་དེ་ལ་ཀ་ཧུད་ཀྱི་ཁ་བྱང་དེ་བཟོ་ཡའི་ཆེད་དུ་ང་རང་ཚོ་ལ་སྔོན་ནས་རང་གུ་གལ་གྱི་ཨེ་ཀའུན་ཊི་མཉམ་དུ་ཤར་རྒྱག་མཐུད་པ་ཡིན་ན་དེ་ལས་སླ་ཡོད་རེད་ར། ཡང་ན་དེ་ལ་སོ་སོ་གི་ཨི་མེལ་དེ་འདྲས་མནན་པ་ཡིན་ནའི་འགྲིག་གི་རེད། ང་རང་ཚོ་སྔོན་ནས་ཡང་གུ་གལ་ཨེ་ཀའུན་ཊི་ཡོད་པ་ཡིན་ན་གུ་གལ་Continue with Google ཞེས་པ་དེ་ལ་མནན་པ་ཡིན་ན་ཨ་ནི་སོ་སོའི་གི་གསང་ཚིག་ཅིག་ཡོད་རེད་བ། དེ་མནན་མེད་གཅིག་པུ་ཞིག་སླེབས་ཀྱི་རེད། དཔེར་ན་འདུག་སེ་བྱས་ར། གལ་སྲིད་སྔོན་ནས་རང་ལོག་ཨིན་ཡོད་པ་ཡིན་ན་ཨ་ནི་ཤར་རྒྱག་གསང་ཚིག་ཡང་མནན་མ་དགོས་བྱས་Continue ཟེར་ཁོ་རང་ཚོས་མནན་མེད་ཀྱི་དེ་འདྲའི་གདམ་ག་ཞིག་སླེབས་ཀྱི་རེད་ར། ད་འདི་ཡང་བསྐྱར་གུ་གལ་ཨེ་ཀའུན་ཊི་མཉམ་དུ་མཐུད་བྱས། དེ་འདུག་སེ་བྱེད་དུས་ང་རང་ཚོའི་ཀ་ཧུད་ཀྱི་ཁ་བྱང་དེ་བཟོ་སྟངས་དེ་དེ་འདྲ་ཆགས་ཡོད་འདུག་ར། ཀ་ཧུད་ཁ་བྱང་དེ་བཟོ་ཡ་དེ་ལས་སླ་པོ་ཆགས་ཡོད་འདུག་སོ་སོའི་གི་གུ་གལ་ཨེ་ཀའུན་ཊི་དེ་རང་ཡོད་པ་ཡིན་ན། ད་དེ་འདྲ་བྱེད་དུས་ང་རང་ཚོའི་ཀ་ཧུད་ཀྱི་ཁ་བྱང་དེ་འདུག་སེ་བཟོས་ཚར་བ་རེད། ད་ང་ཚོའི་ཀ་ཧུད་ཀྱི་ཁ་བྱང་དེ་འདུག་སེ་བཟོས་ཚར་བ་རེད། ད་ཀ་ཧུད་ནང་ལོགས་ལ་ཀུའི་ཛི་དྲི་རྩད་དེ་བཟོ་ཡའི་ཆེད་དུ་གཡས་ཕྱོགས་ལ་ཡོད་པའི་Create ཞེས་པ་དེ་ལ་མནན་བྱས་ཀ་ཧུད་གདམ་ག་བྱས། དེ་ནས་དེ་ནང་ལོགས་ལ་Blank Canvas ཞེས་པ་དེ་གདམ་ག་བྱེད་དགོས་ཀྱི་ཡོད་རེད། ད་ཀ་ཧུད་ཀྱི་དྲི་རྩད་བཟོ་སྟངས་ཀྱི་འཆར་འགོད་དེ་འདུག་སེ་མཐོང་གི་འདུག་ར། ཨ་ནི་ད་དེ་ལ་Themes ཞེས་པ་དེ་ག་རེ་ལབ་པ་ཡིན་ན། དེ་ནང་ལོགས་ལ་ད་སོ་སོ་གི་རྒྱབ་ལོགས་ལ་ད་བཟོ་བཀོད་ཡོད་ར། བཟོ་བཀོད་དེ་བརྗེ་པོ་རྒྱག་འདོད་རེ་ཡོད་པ་ཡིན་ན་དེ་ན་Themes ནང་ཕྱིན་བྱས་དེ་ནས་གདམ་ག་ག་འདི་གདམ་ག་བྱས་ན་འགྲིག་གི་རེད། དཔེར་ན་ངས་ད་ལྟ་Summer བདམས་པ་ཡིན་ན་དེ་བརྗེ་པོ་ཐེབས་སོང་བ། དེ་བར་དུ་གདམ་ག་བྱེད་ཆོག་གི་འདུག་ར། ད་གལ་སྲིད་སྐར་མ་ཞིག་འདུག་དེ་Requires an upgrade ཞེས་པ་དེ་Professional ཞེས་པ་དེ་མ་བྱས་དེ་གས་དེ་ཡང་ཚང་མ་པེ་ཤག་སྤྲད་དགོས་ཡ་ཆགས་ཀྱི་འདུག་ར། འོ་དེ་འདྲ་ཞིག་རེད། ད་ལྟ་ངས་Standard ནང་རང་འཇགས་བཞག་གི་ཡིན། ད་ང་ཚོས་འདི་ན་དྲི་བ་བླུག་གས་བྱས་དེ་མ་བྱས་དེ་གས་ལ་ཨ་ནི་ལན་འདི་གས་ཚང་མ་དེ་བ་བླུག་ཡས་བྱེད་རོགས། ཨ་ནི་ད་ད་ལྟ་ངས་ད་རིང་གི་དྲི་བ་འདི་གས་དེ་མཆོད་པ་འབུལ་སྟངས་སྒང་ལ་ངས་དྲི་བ་གསུམ་གྲ་སྒྲིག་བྱས་ཡོད་ར། དེ་ལ་བརྟེན་བྱས་ཨ་ནི་ངས་དེ་ཀ་ཧུད་ཀྱི་དྲི་རྩད་བཟོ་སྟངས་དེ་སྟོན་གྱི་ཡིན། ད་དང་པོ་དེ་ལ་ང་ཚོས་དྲི་བ་དེ་ངས་སྔོན་ནས་དེ་ལ་བྲིས་བཞག་ཡོད་ར། འོ་འདི་ངས་ཕ་གི་ལ་སྐྱེལ་གྱི་ཡིན། དྲི་བ་དང་པོ་དེ་འདི་བྱས། ད་རྣམ་པ་ཚོས་དེ་ལ་ཨང་གྲངས་ཅིག་གཟིགས་ཀྱི་ཡོད་ཀྱི་རེད། ད་འདི་57སྟོན་གྱི་འདུག་དེ་ཡི་གེ་གི་གྲངས་ཀ་འདྲ་བོ་ཆགས་ཀྱི་འདུག་ཡི་གེ་གྲངས་ཀ་ར། ད་གལ་སྲིད་དེ་ངས་དཔེར་ན་ཆ་བཞག་ན་ངས་ད་ལྟ་དེ་ལ་ག་ཚོད་འདུག་བྲིས་པ་ཡིན་ན། གྲངས་ཀ་དེ་ཉུང་ཉུང་ཉུང་འགྲོ་གི་རེད། གྲངས་ཀ་དེ་ཀླད་ཀོར་བར་འགྲོ་གི་རེད་ར། གལ་སྲིད་ཀླད་ཀོར་ནས་མར་མར་འགྲོ་བ་ཡིན་ན་ཨ་ནི་དེ་ན་ཡི་གེ་མང་དྲགས་ཀྱི་ཡོད་རེད། དེ་སོང་ཙང་ང་ཚོས་ཀྱི་ཀླད་ཀོར་ནང་ལོགས་ལ་ཏག་ཏག་ཡོད་པ་ཡི་གེ་དྲི་བའི་གི་ད་མང་ཚད་བརྗོད་ར། ཡི་གེ་གི་མང་ཚད་དེ་གམ་སུ་ཏག་ཏག་བཞག་དགོས་ཡ་དེ་གལ་ཆེན་པོ་ཆགས་ཡོད་འདུག་ད་དྲི་བ་འདི་འདི་བྱེད་ར། ད་ང་ཚོ་ལན་བཞི་དགོས་ར། ལན་གདམ་ག་བཞི། ལན་གདམ་ག་བཞི་དེ་ངས་ད་ལྟ་དེ་ལ་རེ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 ་བཞིན་བྲིས་ཀྱི་ཡིན། དང་པོ་དེ་མེ་ཏོག་བྱེད་ར། གཉིས་པ་དེ་འོད་ཟེར། གསུམ་པ་དེ་མཆོད་ཡོན། མཆོད་ཡོན་བྱས། བཞི་པ་དེ་ཟས་བྱེད་ར། ད་ད་གིན་གང་ལ་དྲི་བ་ལ་དྲི་བ་དྲི་དུས་ཙམ་པ་ལ་འདི་གང་ལ་ཨང་གྲངས་ཤིག་སླེབས་ཀྱི་འདུག་དེ་ག་ནང་བཞིན་གྱི་ཆ་ཆ་རྐྱང་དེ་ལ་ལན་འབྲི་དུས་སྐབས་ལ་དེ་ལ་ཨང་གྲངས་ཤིག་སླེབས་ཀྱི་རེད། ད་དེ་ལ་དེ་བལྟ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ད་རྣམ་པ་ཚོ་ཡང་ལན་དང་དྲི་བ་དེ་ཡང་འདུག་ཤར་རྒྱག་དེ་ལ་བྲིས་ན་ཡང་འགྲིག་གི་ཡོད་རེད། ད་ལ་ད་ལྟ་ངས་དེ་ལ་བརྙན་ཐུང་བཟོ་གི་ཡོད་སོང་ཙང་ངས་ད་ལྟ་དྲི་བ་དུས་ཚོད་མང་པོ་མ་ཟ་ཡ་ཆེད་དུ་དྲི་བ་དེ་གི་གྲ་སྒྲིག་བྱས་བཞག་བྱས་ཤར་རྒྱག་དེ་སྐད་བཞག་པ་ཡིན། ད་དེ་ཡང་ནང་བཞིན་གྱི་ད་ད་ལྟ་དེ་ལ་ཡང་དཔག་པའི་གི་དྲི་བ་དང་ལན་ལ་དཔག་པའི་གི་ཡང་པར་དེ་འདྲས་ཡོད་པ་ཡིན་ན་སོ་སོས་དེ་ལ་པར་བཅུག་ནས་འགྲིག་གི་ཡོད་རེད། དེ་ལ་སྡོམ་རྟགས་ཀྱི་དེ་ལ་མནན་བྱས། ཨ་ནི་ པར་འདི་ད་ཕལ་ཆེ་བ་ཅིག་ང་རང་ཚོའི་ལེབ་ཊོབ་ནང་བཞག་གི་རེད་བ། སྔོན་ནས་རང་ཌའུན་ལོཌ་བྱེད་རྒྱུ་དེ་འདྲ་ཡོད་རེད་བ། Upload Media ནང་ཕྱིན། Upload Media བྱས། ཨ་ནི་དྲི་བ་ལ་མཐུན་པའི་གི་པར་ཅིག་ངས་ད་ལྟ་དེ་ལ་བཞག་བཞག་ཡོད་ར། ཨོ་པན་བྱས། འདི་པར་དེ་དེར་སླེབས་འགྲོ་གི་རེད། འདུག་སེ་སླེབས་སོང་ཨ། འོ་འདུག་སེ་རེད་ར། ད་དྲི་བ་དེ་ག་རེ་ཤག་ནམ་རྒྱུན་མཆོད་པའི་བུམ་པ་བདུན་གྱི་ནང་ནས་ཐོག་མར་འབུལ་བ་དེ་གང་ཡིན་ནམ་ཟེར་དུས། ད་དེ་ནང་ལོགས་ནས་ལན་འགྲིག་པ་དེ་ག་འདི་རེད། མེ་ཏོག་འོད་ཟེར་མཆོད་ཡོན་ཟས་ཟེར་དུས། ད་ལན་འགྲིག་པ་དེ་མཆོད་ཡོན་ཆགས་ཀྱི་འདུག་དེ་སོང་ཙང་ང་ཚོའི་གི་ལན་འགྲིག་པ་དེ་སྒང་ལ་རྟགས་རྒྱག་བཞག་གི་ཡོད་རེད། རྟགས་འདུག་རྒྱབ་བྱས་ར། ད་དེ་དྲི་བའི་གི་ཊའིཔ་ལབ་ཡོད་ར། ཀུ་ཤན་ཊའིཔ་དེ་ག་རེ་ལབ་ཡིན་ན་ཀུ་ཝིཛ་རེད། ཀུ་ཝིཛ་ད་ལྟ་ཀུ་ཝིཛ་ལ་རང་འཇགས་བཞག་དགོས་རེད། ཀུ་ཝིཛ་བཞག་ར། ཊའིམ་ལི་མིཊ། ད་དེ་དྲི་བ་དེ་ཕྱིས་སུ་བཟོས་ཚར་བའི་རྗེས་ལ་དྲི་བ་དེ་མི་ལ་བསྐུར་དུས་ཙམ་པ་དུས་ཚོད་ག་ཚོད་སྤྲད་ཀྱི་ཡིན། སེ་ཀེན་ནང་སྤྲད་ཤག་ད་དེ་ན་སྐར་ཆ་5་10་ནས་4་བར་དུ་གདམ་ག་བྱས་འདུག་ད་དེ་དྲི་བ་ཁག་ལོས་ལ་དཔག་པའི་སོ་སོས་ཀྱི་སྐར་ཆ་གདམ་ག་བྱས་ཡོད་རེད། ད་དེ་སྐར་ཆ་10་བཞག་ར། འདུག་བྱས། ད་ད་ལྟ་དྲི་བ་དང་པོ་ཚར་སོང་བ། ད་ནང་བཞིན་གྱི་ཨ་ནི་ད་དྲི་བ་གཉིས་པ་བཟོ་ཡ་ཡིན་པ་ཡིན་ན་དེ་ལ་Add Question ཞེས་པ་དེ་མནན་བྱས། ད་ཀུ་ཝིཛ་རང་འཇགས་བཟོ་གི་ཡིན་པས་ཡང་ན་True and False བཟོ་གི་ཡིན་པས་ར། ད་དེ་ནས་མར་གདམ་ག་བྱས་པ་ཡིན་ན་ཡང་ཚང་མ་སྐར་མ་འདུག་དེ་ཚང་མ་པེ་ཤག་སྤྲད་དགོས་ཡ་རུ་ཆགས་ཀྱི་འདུག་ར། ད་ནང་ང་ཚོ་ལ་ཡང་ཀུ་ཝིཛ་དང་True and False དེ་ད་ནམ་རྒྱུན་ནས་མང་ཆེ་བ་ཅིག་བེད་སྤྱོད་བཏང་བཞིན་པ་ར། དེ་སོང་ཙང་དེ་རང་གཉིས་ནས་གཅིག་གདམ་ག་བྱས་ནས་འགྲིག་གི་ཡོད་རེད། ད་ངའི་དྲི་བ་གཉིས་པ་དེ་ཡང་རང་འཇགས་ཀུ་ཝིཛ་ཡིན། དེ་སོང་ཙང་ངས་ཀུ་ཝིཛ་གདམ་གྱི་ཡིན། དེ་ལན་འགྲིག་པ་དེ་གཉིས་པ་དེ་སོང་ཙང་ངས་དེ་ལ་འགྲིག་རྟགས་ཤིག་བརྒྱབ་བཞག་གི་ཡིན། ད་དེ་ག་ནང་བཞིན་གྱི་ད་གིན་དེ་ལ་ཀུ་ཝིཛ་ད་ང་ཚོས་བདམས་ཚར་བ། དེ་དུས་ཚོད་དེ་ཡང་གདམ་ག་བྱས་ཡོད་རེད། ད་དྲི་བ་གསུམ་པ་དེ་ངེད་ཀྱི་True and False ཡིན། འགྲིག་རྟགས་དང་ནོར་རྟགས་རྒྱག་ཡ་དེ། འོ་འདི་ངས་དེ་True and False ཞེས་པ་དེ་གདམ་ག་བྱས་བྱས་ར། ད་དེ་སྒང་ལ་ངས་དྲི་བ་དེ་བྲིས་ཀྱི་ཡིན། དྲི་བ་དེ་འདི་བྱས་ར། ད་དྲི་བ་ག་རེ་ཞིག་ལབ་ན། མཆོད་པའི་ཕོར་པ་བདུན་ནི་ལྷ་ཁང་ཁོ་ནར་བེད་སྤྱོད་བྱེད་པ་ལས་ཁྱིམ་དུ་བེད་སྤྱོད་བྱེད་ཀྱི་མེད་ས། ད་འདི་ནོར་བ་རེད་བ། འདི་ཚང་མ་ལ་བེད་སྤྱོད་བྱེད་ཀྱི་ཡོད་ར། སོ་སོ་ནང་པ་ཡིན་པའི་ཆ་ནས། ད་True and False ར། True ལབ་ན་འགྲིག་པ་ལབ་དགོས་རེད། False ལབ་ན་ནོར་བ་ལབ་དགོས་རེད་ར། ད་མཆོད་པའི་ཕོར་པ་བདུན་ནི་ལྷ་ཁང་ཁོ་ནར་བེད་སྤྱོད་བྱེད་པ་ལས་ཁྱིམ་དུ་བེད་སྤྱོད་བྱེད་ཀྱི་མེད་ལབ་ན་འདི་False ཆགས་ཀྱི་ར། False ལ་དེ་ལ་རྟགས་རྒྱག་བཞག་གི་ཡོད་རེད། ད་དེ་ལ་དུས་ཚོད་དེ་ཡང་ད་གིན་འདྲ་སྐར་ཆ་10་བཞག་བྱས་ར། ད་དེ་ནང་བཞིན་ཡང་དྲི་བ་མང་པོ་ཡོད་པ་ཡིན་ན་add add add བྱས་དེ་ནས་add question དེ་ནས་མེད་རེད། ད་ནང་ང་དྲི་བ་གསུམ་གཅིག་པོ་ཞིག་ཏུ་བཞག་པ་ཡིན་ར། ད་དེ་ནས་ཚང་མ་བཟོས་ཚར་ཚར་བའི་རྗེས་ལ་དེ་ལ་ཊའི་ཊལ་བྲིས་དགོས་ཀྱི་ཡོད་རེད། ཀུ་ཝིཛ་གི་ཊའི་ཊལ། ཀུ་ཝིཛ་གི་ཊའི་ཊལ་དེ་ངས་ད་ལྟ་དེ་ལ་ཨིན་ཇི་ནང་བྲིས་བཞག་གི་ཡིན། Seven offering bowls གི་ཆེད་དུ་ར། མཆོད་པའི་ཏིང་བདུན་གྱི་ཆེད་དུ་ར། དེ་ཏིང་བདུན་གྱི་སྒང་ལ་བཟོས་ཀྱི་ཡོད་ར། དེ་བྲིས་ཚར་བའི་རྗེས་ལ་ཡང་དེ་ལ་ཡང་སོ་སོས་ཡང་དེ་ལས་མང་བ་བྲིས་ཡོད་ན་ཌི་སི་ཀི་རིབ་ཤན་ནང་བྲིས་ན་ཡང་འགྲིག་གི་རེད་ཞུ་ཡ་ཡིན། དེ་ཚང་མ་ཚར་ཚར་བའི་རྗེས་ལ་Done ཞེས་པ་དེ་མནན་པ་ཡིན་ན་ཁྱེད་རང་གི་ཀུ་ཝིཛ་དེ་དུས་སུ་གྲ་སྒྲིག་ཆགས་འགྲོ་གི་འདུག་ར། དེ་རྗེས་ལ་ཡང་སེབ་བྱེད་དགོས་ཀྱི་ཡོད་རེད། སེབ་དེ་བྱས་ཏེ་ཡིན་གཅིག་མིན་གཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་དེ་གཡས་ཕྱོགས་ལ་ཡོད་པའི་Save ཞེས་པ་དེ་ལ་མནན་པ་ཡིན་ན་ཁྱེད་རང་གི་ཀུ་ཝིཛ་དེ་གྲ་སྒྲིག་ཆགས་པ་རེད། ད་དེ་ལ་ག་འདྲས་ཆགས་འདུག་ལྟ་ཡ་གི་ཨོབ་ཤན་སླེབས་ཀྱི་འདུག Host Live བྱས་དེ་འདྲ་ཚང་མ་ཞིག་སླེབས་ཀྱི་འདུག་མི་གཞན་ལ་མཉམ་སྤྱོད་བྱས་དེ་འདྲ་གི་ཨོབ་ཤན་ཞིག་མང་པོ་སླེབས་ཀྱི་འདུག་ར། དེ་ནས་ཤར་རྒྱག་ལྟ་ན་ཡང་འགྲིག་རེད། ཡང་ན་Done ཟེར་མནན་བྱས། ཨ་ནི་ལའི་བྷི་རེ་རི་ནང་ཕྱིན་ནའི་འགྲིག་རེད། ད་ཁྱེད་རང་གི་ཀུ་ཝིཛ་དེ་གའི་བཟོས་ཚར་རྒྱུ་ཚང་མ་ག་བ་ལ་བསྡད་ཀྱི་རེད་ཞུ་བ་ཡིན་ན། ད་གིན་ཧོམ་ལ་འགྲོ་ར་བ་དེ་ལའི་བྷི་རེ་རི་ཞེས་པ་དེ་ལ་མནན་པ་ཡིན་ན། ཁྱེད་རང་གི་ལས་ཀ་བྱེད་བཞག་པ་ཚང་མ་དེ་ན་བསྡད་ཀྱི་འདུག་ད་དེ་ཚང་མ་ཚར་ཚར་བའི་རྗེས་ལ་ད་མི་གཞན་དང་མཉམ་དུ་ལ་ད་རྩེད་མོ་དེ་རྩེ་ཡིན་པ་ཡིན་ན། དྲི་རྩེད་དེ་རྩེ་ཡིན་པ་ཡིན་ན་དེ་ལ་Host Live ལབ་ནས་མནན་ཡ་ཡོད་རེད། ད་གལ་སྲིད་ཡང་ཁྱེད་རང་གིས་དེ་ལ་ཅིག་འགྲིག་མེད་པ་འདྲ་དང་བཟོ་བཅོས་རྒྱག་དགོས་ཡ་འདྲ་ཡོད་པ་ཡིན་ན་དེ་ལ་ཌོཊ་གསུམ་རྗེས་ལ་མནན་བྱས། དེ་ལ་Edit ཞེས་པ་དེ་ལ་མནན་པ་ཡིན་ན། ཡང་ཁྱེད་རང་གིས་དེ་ལ་ནོར་སྐྱོན་དང་དེ་འདྲ་ཡོད་པ་ཡིན་ན་ཁྱེད་རང་གིས་དེ་བཟོ་བཅོས་རྒྱག་ཐུབ་ཀྱི་རེད། བཟོ་བཅོས་དེ་ག་དུས་ཡིན་ནའི་རྒྱབ་ཐུབ་ཀྱི་རེད་ཞུ་ཡ་ཡིན། བཟོ་བཅོས་རྒྱག་ཚར་བའི་རྗེས་ལ་Save དེ་རང་འཇགས་མནན་དགོས་ཀྱི་ཡོད་རེད། མནན་བྱས་ད་གལ་སྲིད་ད་ཁྱེད་རང་གིས་ད་ཀུ་ཝིཛ་དེ་རྩེ་ཡིན་པ་ཡིན་ན་དེ་ལ་Host Live ལ་མནན་གྱི་འདུག་དེ་ལ་ཌའི་རེཀ་ཏུ་མནན་བྱས་ར། འདུག་སེ་སླེབས་འགྲོ་གི་འདུག་ད་དེ་རྩེ་ཡ་གི་ཆེད་དུ་ཡང་ཚང་མ་ལ་ཁ་པར་དང་ཡང་ན་ལེབ་ཊོབ་དེ་འདྲ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ར། དེ་ནས་Start ཞེས་པ་དེ་མནན་དགོས་ཀྱི་ཡོད་རེད། Start ཞེས་པ་དེ་མནན་བྱས། ཨ་ནི་ད་ལྟ་དེ་ལ་གེམ་གྱི་པིན་ཞེས་པ་དེ་ཁོང་ཚོས་ཀྱིས་བཟོས་བཞིན་པ་རེད་དོ། འོ་ཡ། ད་ང་ཚོ་དྲི་ཚད་ཀྱི་ཁ་བྱང་དེ་མཉམ་ཞུགས་བྱེད་མཁན་ཚོ་ལ་མ་བསྐུར་སྔོན་ལ་ག་རེ་ལྟ་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཞུ་བ་ཡིན་ན། ད་འདི་ལ་སེ་ཊིང་ནང་ལོགས་ལ་ཕྱིན་བྱས་ར། སེ་ཊིང་ནང་ལོགས་ལ་Show questions and answers ཞེས་པ་དེ་ད་ལྟའི་ཆ་ལ་ཡིན་ན་མཉམ་ཞུགས་བྱེད་མཁན་ཚོ་གིས་དྲི་བ་དེ་ཚང་མ་མཐོང་ཐུབ་ཀྱི་མ་རེད། དྲི་བ་དེ་གི་ཚོན་མདོག་གཅིག་པུ་མཐོང་ཐུབ་ཀྱི་འདུག་ར། དེ་སོང་ཙང་དྲི་བ་དེ་གི་ཆ་ཚང་ཡག་པོ་ཅིག་མཐོང་ཐུབ་པའི་གི་ཆེད་དུ་དེ་དེ་ལ་འདུག་སེ་བྱས་བྱས་ལྗང་ཁུ་བཟོ་དགོས་ཀྱི་ཡོད་རེད། ད་དེ་ནས་ང་ཚོའི་གི་ཁ་བྱང་དེ་མཉམ་ཞུགས་བྱེད་མཁན་ཚོ་ལ་བསྐུར་ན་འགྲིག་གི་ཡོད་རེད་ར། དེ་ཁ་བྱང་དེ་བསྐུར་ཡས་ཀྱི་ཆེད་དུ་དེ་ལ་ཐེངས་པ་གཅིག་འདུག་སེ་མནན་པ་ཡིན་ན་འདི་ཁོ་རང་ཀོ་པི་ཆགས་འགྲོ་གི་འདུག་ཨ་ནི་ད་ལྟ་ཝ་ཊི་སི་ཨེབ་དང་དེ་འདྲའི་ནང་ཁོ་རང་ཚོ་ལ་བསྐུར་བཞག་ན་འགྲིག་གི་རེད། དཔེར་ན་ཆ་བཞག་པ་ཡིན་ན་ཁ་བྱང་དེ་ངས་ད་ལྟ་དེ་ལ་པེ་སི་ཊི་བྱེད་ཤེས་ཀྱི་ཡིན་ར། ཁ་བྱང་དེ་མཐོང་སྟངས་དེ་འདྲའི་འདྲ་བོ་ཅིག་རེད། ཁོ་རང་ཚོ་ལ་ཨེ་འདྲ་འདྲ་བོ་ཞིག་འབྱོར་གི་རེད་ར། འདི་ཁོ་རང་ཚོས་དེ་ལ་མནན་པ་ཡིན་ན་ཤར་རྒྱག་དེ་ལ་ཅིག་མནན་པ་ཡིན་ན་ཤར་རྒྱག་དྲི་ཚད་ཀྱི་ནང་ལོགས་ལ་འཛུལ་ཞུགས་བྱེད་ཐུབ་ཀྱི་རེད་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་ཡང་ཁ་པར་བེད་སྤྱོད་བྱེད་ཀྱི་ཡོད་པ་ཡིན་ན་ཁ་པར་ནས་ཤར་རྒྱག་སི་ཀེན་ཞེས་པ་དེ་ཌའི་རེག་ཏུ་མནན་པ་ཡིན་ན་ཤར་རྒྱག་ཡང་འཛུལ་ཞུགས་བྱེད་ཐུབ་ཀྱི་རེད། ད་དེ་ནས་ཁོ་རང་ཚོས་དེ་འཛུལ་ཞུགས་བྱས་རྗེས་འཛུལ་ཞུགས་བྱས་ཚར་བའི་རྗེས་ལ་འདི་ལ་མིང་རེ་རེ་ཐོན་ཡོང་གི་རེད་ར། དཔེར་ན་ཆ་བཞག་ན་ད་ང་ཚོ་དེ་ལ་ཡང་དྲ་རྒྱ་དེ་དགོས་ཀྱི་ཡོད་རེད། དེ་རྩེད་མོ་དེ་ཟེར་ཞུ་ད་ད་ལྟའི་ཆ་ལ་མི་གཅིག་དེ་སླེབས་སོང་། འཛུལ་ཞུགས་བྱས་སོང་། དེ་བྱས་ད་མི་གཉིས། ད་དེ་རིང་ང་ཚོ་ཡི་དེ་ན་མི་གཉིས་གཅིག་པུ་བྱིན་ར། དེ་བྱས་ད་ང་ཚོ་དེ་ནས་ཨ་ནི་སོ་སོའི་མཉམ་ཞུགས་བྱེད་མཁན་ཚང་མ་དེ་ལ་ཚང་ཡོད་ན་དེ་ནས་ང་ཚོ་ཡི་དྲི་ཚད་དེ་འགོ་བཙུགས་བཞག་ན་འགྲིག་གི་ཡོད་རེད། དེ་ནས་སི་ཊར་ཊི་ཞེས་པ་དེ་མནན་པ་ཡིན་ན་ད་དྲི་བ་དེ་གའི་ཚང་མ་རིམ་པས་ཅན་ཐོན་ཡོང་གི་རེད། དེ་ལ་ག་འདྲས་ཐོན་པ་དེ་ཁ་པར་དང་ད་དེ་ནས་མཉམ་ཞུགས་བྱེད་མཁན་ཚོ་ལ་ཆ་ཆ་ཡང་སྟོན་གི་རེད། ད་དྲི་ཚད་དེ་ང་ཚོ་སྐར་ཆ་གཅིག་དང་ད་ང་ཚོ་འགོ་བཙུགས་ཀྱི་རེད་ར། ད་འདུག་བྱས་བྱས། ད་དྲི་བ་དང་པོ་དེ་འདུག་སླེབས་སོང་ཨ། ནམ་རྒྱུན་མཆོད་པའི་བུམ་པ་བདུན་གྱི་ནང་ནས་ཐོག་མར་ཕུལ་བ་དེ་གང་ཡིན་ནམ་ཞེས་དུས་ལ་འདི་བསམ་པ། ད་དེ་ནས་ཁོ་རང་ཚོས་ལན་རྒྱག་ཡ་རེད། ལན་བྱས། དེ་འདྲ་བོ་ཆ་བཞག་པ་ཡིན་ན་མི་ག་ཚོད་ཀྱིས་ལན་རྒྱག་སོང་དེ་སྟོན་གྱི་ཡོད་རེད། དེ་འདྲ་བོ་ཆ། དེ་ནས་དེ་ཟུར་ལ་སྐར་ཆ་སྟོན་མཁན་དེ་ད་མི་ག་ཚོད་ཀྱིས་ལན་སྐར་མ་ག་ཚོད་ནང་ཆགས་སོང་ར། དེ་ཚང་མ་སྟོན་གྱི་ཡོད་རེད། དེ་ནས་ད་དེ་དཔེར་ན་ཆ་བཞག་ན་ད་མི་གཅིག་གིས་མི་གཉིས་ནས་གཅིག་གིས་ལན་འགྲིག་པ་རྒྱག་ཤག་གཅིག་གིས་ནོར་བ་རྒྱག་ཤག་ར། ད་དེ་ལ་ཡང་དེ་ནས་གཅིག་ཤེར་དང་དེ་འདྲ་ཡོད་པ་ཡིན་ན་ཡང་དེ་ལན་འགྲིག་པ་དེ་ག་འདི་རེད། འདི་ག་ན་འགྲེལ་བཤད་འདྲ་བོ་ཁྱབ་ཡོད་ན་ཡང་དེ་ལ་ཏིས་བཞག་བྱས་ཡང་དེ་ག་རང་ལ་འགྲེལ་བཤད་སྐྱོན་ན་འགྲིག་གི་ཡོད་རེད་ཞུ་ཡ་ཡིན། ད་དེ་ཚར་ཚར་བའི་རྗེས་ལ་ནི་ནེག་སི་ཊི་ན་ཕྱིན་རྗེས་དྲི་བ་གཉིས་པ་དེ་སླེབས་རེད། དྲི་བ་གཉིས་པ་དེ་མ་སླེབས་སྔོན་ལ་རྩེད་མོ་རྩེ་མཁན་གྱི་ད་ཨང་ཀི་དེ་ཡོད་ར། དེ་དུ་ཤར་ཡོང་གི་རེད། ད་འདི་ནེག་སི་ཊི་ཅིག་མནན་པ་ཡིན་ན་ད་དྲི་བ་གཉིས་པ་དེ་སླེབས་འདུག་ར། དྲི་བ་གཉིས་པ་དེ་འདུག་སེ་བྱས། དེ་ལ་ཡིན་ནའི་ད་འདི་ཡིན་པ་ཡིན་ན་སྐར་ཆ་ག་ཚོད་དྲུག་འདུག་འདི་བྱས་ར། འདུག་སེ་བྱས། ད་ད་ལྟའི་ཆ་ལ་ཡང་ད་གིན་རང་འཇགས་བྱས་དྲི་བ་མི་གཉིས་ནས་སུ་གང་ཅིག་ལན་འགྲིག་པ་བརྒྱབ་མི་འདུག་གཉིས་ཆ་གི་མི་ལན་ནོར་ཤག་ར། ད་དེ་ལ་ཡང་འགྲེལ་བཤད་འདྲ་བོ་རྒྱག་ཡོད་ན་དེ་ལ་ཏིས་སྒུག་བྱས་འགྲེལ་བཤད་རྒྱག་ན་འགྲིག་ཡོད་རེད་ཞུ་ཡ་ཡིན། ད་ང་ཚོ་དྲི་བ་གསུམ་ཡོད་ཙང་དྲི་བ་མཐའ་མ་དེ་འགྲོ་གི་ཡིན་ད་ར། དྲི་བ་མཐའ་མ་དེ་འགྲིག་རྟགས་ནོར་རྟགས་བྱས་ར། ད་ད་གིན་ཞུ་བ་ནང་བཞིན་འདི་མི་ག་ཚོད་ཀྱིས་ལན་བརྒྱབ་སོང་། དེའི་སྐར་མ་ད་ང་ཚོ་སྐར་ཆ་10་སྤྲད་རེད་བ། སྐར་ཆ་དེ་ཚང་མ་མར་མར་འགྲོ་གི་ཡོད་རེད། སྐར་ཆ་10་ནང་ལོགས་ལ་ཁོ་རང་ཚོ་དྲི་བ་བརྒྱབ་ཚར་ལན་བརྒྱབ་ཚར་བ་བྱེད་དགོས་ཡོད་རེད། ད་དེ་ལ་ཡང་མི་གཅིག་གིས་དྲི་བ་འགྲིག་པ་བརྒྱབ་སོང་། གཅིག་གིས་ནོར་བ་བརྒྱབ་སོང་། འདུག་སེ་བྱས་བྱས་ང་ཚོ་གིས་ད་ལྟ་དྲི་ཚད་དེ་འདུག་སེ་མཇུག་བསྡུས་པ་རེད། དེ་ཚང་མ་ཚར་ཚར་བའི་རྗེས་ལ་ད་འདི་ན་ཅིག་ག་རེ་ཡག་པོ་ཡོད་རེད་ཞུ་ཡ་ན། ད་དེ་ནང་ལོགས་ལ་ཡང་ད་སུས་ཀྱིས་ཨང་ཀི་དང་པོ་ལེན་ཤག་གཉིས་པ་ལེན་ཤག་ད་སོ་སོས་ཀྱི་ཨང་ཀི་ལ་དཔག་ཡོད་ར་འདུག་སེ་སྟོན་ཡོང་གི་རེད། ད་དེ་ག་རེ་ཁྱད་པར་བཟོས་འདུག་ལབ་པ་ཡིན་ན། ད་ང་ཚོ་བརྗོད་གཞི་ག་རེ་ཡིན་ནའི་ཅིག་སྦྱངས་པའི་སྐབས་སུ་ལ་ད་སྤྲོ་སྣང་ལྡན་པའི་ངང་ནས་ད་དྲི་ཚད་དེ་འདི་འདྲ་བོ་ཅིག་བརྒྱུད་ནས་བརྩིས་པ་ཡིན་ནའི་ད་སྤྲོ་སྣང་ལྡན་པའི་ངང་ནས་སྦྱང་ཐུབ་འདུག་དེ་དེས་ཕན་ཐོགས་ཆེན་པོ་འདུག་ཞུ་ཡ་ཡིན། དེ་རིང་གི་ཟུར་ཁྲིད་མཉེན་ཆས་དེ་ཀ་ཧུཊ་ནང་ལོགས་ལ་ཁ་བྱང་བཟོ་སྟངས་དང་ཀ་ཧུཊ་ནང་ལོགས་ལ་དྲི་ཚད་བཟོ་སྟངས། དེ་ནས་ཨ་ནི་ཀ་ཧུཊ་དེའི་རྩེད་སྟངས་འདི་སྒང་ལ་ནི་ཟུར་ཁྲིད་མཉེན་ཆས་ཆགས་ཡོད་འདུག་ལགས་སེ། ཐུགས་རྗེ་གནང་།